བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལྟད་མོ་ལྟ་མཁན་ཚང་མར་བཀྲ་ཤིས་བདེ་ལེགས། ད་ཧོབ་ཏ་མེད་ཅིག་ཡུ་ཊུབ་ཅིག་བཟོ་ཁེལ་སོང་ཆུང་ཆུང་ཅིག་ཨ་ནི་དང་པོ་ང་ལ་དེ་ལ་འདི་བྱེད་ཤག་ག་ལོག་ད། ཨིན་སི་ཊ་གྷ་རམ་ཕེག་ཨའི་ཌི་བཟོས་ནི་རོ། ཨ་ནི་ག་ཅུ་མ་འཇུ་ག་ས་སྤུན་ཀྱག་དང་སྤུ་གུ་དང་གྲོགས་པོ་གྲོགས་མོ་ཚང་མ་ལ་བཀྲམ་ཤག་ཨ་ནི་སྐུ་མཁྱེན་ཁྱེད་རང་ཚང་མ་ཡིད་ཆེས་མ་བྱེད་རོགས་བྱེད། ཁོང་ཚོ་རྫུན་མ་རེད་འདུག་ད་ཚང་མ་པེ་ཤ་འཕྲོག་ཡ་བསམ་བློ་བཏང་ཤག་མི་ཁ་ཤས་ལ་1000་2000་བསྐུར་ཤོག་ཁ་ཤས་ལ་1400་བསྐུར་ཤོག་ཁ་ཤས་4000་བསྐུར་ཤོག་སང་ཉིན་ཀློག་དགོས་ཨ་འདྲ་ལབ་ཤག་སྐུ་མཁྱེན་ཁྱེད་རང་ཚང་མ་ཡིད་མ་ཆེས་རོགས་གྱིས། ད་སྐུ་མཁྱེན་ང་ནི་ཡི་གེ་ཤེས་ཀྱི་ཡོད་མ་རེད། ཚང་མས་ངོ་ཤེས་ཀྱི་ཡོད་རེད། ཧ་གོ་ར། ཡི་གེ་བྲིས་ནི་ཤེས་ཀྱི་ཡོད། ཝོའི་སི་མེ་སེ་ཇི་བཏང་ན་ནི་ཁོང་ཚོ་ཝོའི་སི་མེ་སེ་ཇི་ལན་རྒྱག་གི་མི་འདུག་ལབ་ས། ད་ཁོང་ཚོ་ཡི་གེ་རང་བྲིས་ནས་བསྐུར་གི་འདུག་ས། ཨ་ནི་ཁོང་ཚོ་དོགས་པ་ཟ་འདུག་ཨ། ང་ནི་ཡི་གེ་ཤེས་ཀྱི་ཡོད་མ་རེད། པད་མ་མོ་ནི་ཡི་གེ་ཤེས་ཀྱི་ཡོད་མ་རེད། ག་རེ་ཡིན་ན་བསམ་ནས་ནི་ང་ལ་ཕོན་མང་པོ་སླེབས་སོང་དང་པོ། ཨ་ནི་ཁྱེད་རང་ཡི་ཨིན་སི་ཊ་གྷ་རམ་ཨའི་ཌི་གསར་པ་བཟོས་པས་ལབ་འདུག་ར། ང་བཟོས་མེད་ལབ་ཡིན་པ། ང་བཟོས་སྐོར་ཤེས་ཀྱི་མེད། ང་བཟོས་མེད་ལབ་ཡིན་པ། ཨ་ནི་གཞུག་ལ་བྱེད་དུས་ག་ནས་ཁོང་ཚོ་འདི་རྫུན་མ་རེད་འདུག་ད་སྐུ་མཁྱེན་མགོ་སྐོར་བཏང་མཁན་རེད་ཤག་གང་ག་ཨ་ནི་ཁྱེད་རང་ཚང་མ་གཟབ་གཟབ་བྱེད་རོགས་བྱེད། ཨ་ནི་སྐུ་མཁྱེན་ཚང་མ་དེ་ཁ་ལོག་ད་ཨིན་སི་ཊ་གྷ་རམ་འདི་གཅིག་ཡིན་ན་རེད། ག་རེ་ཡིན་ན་ད་ཕེ་སི་བུག་ཡིན་ན་རེད། རྫུན་མ་འདི་བཟོ་གི་ཡོད་ས་རེད། ད་འདི་ལམ་སང་ཡིད་ཆེས་མ་བྱེད་རོགས་བྱེད། ཁྱེད་རང་ཚང་མ་འདི་བྱེད་ན་ལམ་སང་ཕོན་བཏང་ནས་སྐད་ཆ་དྲིས་རོགས་བྱེད། དང་པོ་ང་ལ་ད་ཕོན་བཏང་ནས་མི་མང་པོ་ཅིག་སྐད་ཆ་དྲིས་སོང་། བུ་གི་སླེབས་སོང་། བུ་མོ་ཕྱི་རྒྱལ་ལ་ཡང་དེ་སླེབས་ཤག་གཞན་ན་རྒྱ་གར་ལ་གྲོགས་པོ་གྲོགས་མོ་མང་པོ་ཅིག་ཕོན་སླེབས་སོང་། ཁྱེད་རང་གིས་ཁ་ལོག་ད་ཨིན་སི་ཊ་གྷ་རམ་གསར་པ་བཟོས་པས་ས། གསར་པ་བཟོས་མེད། ང་བཟོས་སྐོར་ཤེས་ཀྱི་མེད་པ་ལབ་ཡིན་པ། ཨ་ནི་འདི་སླེབས་འདུག་པེ་ཤ་སློང་གི་འདུག་ལབ་ས། སྐུ་མཁྱེན་སྐུ་མཁྱེན་འདི་བྱེད་རོགས་བྱེད་ལབ་ཡིན་པ། ང་སྐུ་མཁྱེན་འདི་ང་བྱེད་ཤེས་ཀྱི་མེད། ག་འདྲ་བྱེད་དགོས། བི་ལོག་བྱེད་རོགས་བྱེད་ལབ་ཡིན་པ། ཨ་ནི་ཁོ་ཚོ་གིས་ཚང་མ་གིས་འདི་བྱེད་དགོས་རེད་ས། ག་རེ་ཀམ་ལེན་བྲིས་དགོས་རེད་ས། འདི་ཀམ་ལེན་བྲིས་སོང་། མི་མང་ཆེ་ཀམ་ལེན་མང་པོ་ང་རང་ངོ་ཤེས་པ་འཆམ་པོ་འདུག་ཚང་མས་ཀམ་ལེན་བྲིས་པོ་ར་བྱེད་དུས་ག་ནི་སྐར་མ་15་ནང་ལ་ནི་བན་ཆགས། ཨིན་སི་ཊ་གྷ་རམ་བཀག་སོང་། ཨ་ནི་ལམ་སང་ཨིན་སི་ཊ་གྷ་རམ་གྱི་ཕ་གི་བཀག་ཡིན་ས་ར། དཔེ་ཡག་པོ་བྱུང་སོང་། ད་ང་ནི་སེམས་ཁྲལ་ཞུ་ལངས་སོང་། དང་པོ་ཀུན་ཀུ་ར་མི་ཁ་ཤས་སྙིང་རྗེ་དོན་དག་མེད་པ་ཡིད་ཆེས་བྱས་ནས་ཡང་པེ་ཤ་ཤོར་ག་བྱས་ན་དཔེ་ཤ་ཤོར་བ། ད་ཡག་ནི་པེ་ཤ་ཤོར་ཡོད་ས་མ་རེད། སྟབས་ཡག་ཤག་ད་འདི་སྐུ་མཁྱེན་གཟབ་གཟབ་བྱེད་རོགས་བྱེད། ད་ང་ཡུ་ཊུབ་མ་བཟོ་དགོས་བསམ་ས་ར། ད་བསམ་བློ་མང་པོ་བཏང་ཡིན། ཆུང་ཆུང་ཞིག་བཟོས་བཞག་ན་མི་མང་པོ་ཅིག་ལ་ཕན་ཐོགས་རེད་བསམ་གྱི་འདུག་ཨ། མགོ་སྐོར་བཏང་མཁན་མང་པོ་ཅིག་ཡོད་ས་རེད་ད། འདི་གཟབ་གཟབ་བྱེད་རོགས་བྱེད། ཚང་མ་ལོ་ལམ་སང་ཡིད་ཆེས་ནས་སྐུ་མཁྱེན་འདི་མ་བྱེད་རོགས་བྱེད། པེ་ཤ་འདི་འདྲ་བཏང་ཡས་ས་ཨེ་འདྲ་འདུག་ཨ། འདྲ་མ་བཏང་རོགས་བྱེད། ད་ཚང་མ་ཡར་མར་སྐད་ཆ་དྲིས་ཨེ་འདྲ་བྱེད་ན་གཟབ་གཟབ་བྱེད་ན་མ་བྱེད། འདི་མགོ་སྐོར་བཏང་མཁན་མང་པོ་ཅིག་ཡོད་ས་རེད་ད། ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དང་གང་ག་ལ་དེ་ཕེག་ཨའི་ཌི་བཟོས་ནས་ད་པར་ཁོ་ང་དང་ཚང་མ་གཉིས་ང་རང་གཉིས་པར་རྒྱག་བྱས་བཟའ་ཚང་གཉིས་པར་རྒྱག་ཨ་ནི་པེ་ཤ་ཨེ་འདྲ་སློང་ནས་མ་རབས་ག་འདྲ་འདུག་མི་ཤུ་ལ་ནི་དང་འོ་དེ་ཡར་མར་སྐད་ཆ་བཤད་ཡར་མར་ང་ཚོ་ངོ་ཤེས་པ་ཚང་མ་ལོ་སྐུ་མཁྱེན་ཁ་ལོ་ཀམ་ལེན་སྤྲད་རོགས་བྱེད་ལབ་ཡིན་པ། ཚང་མ་ཀམ་ལེན་སྤྲད་དེ་ཕྱིར་ར་སྐར་མ་15་20་ནང་ལམ་སང་བན་ཆགས་སོང་། ད་ང་ད་དེ་རིང་ད་ལྟ་པེ་ཤ་ཤོར་ཡོད་ས་མ་རེད། ཁྱེད་ལབ་མ་སོང་མི་དེ་འདྲ། ཨ་ནི་གཞན་པ་ཡིན་ནའི་སྐུ་མཁྱེན་གང་ག་ལོ་ད་གང་གཟབ་གཟབ་བྱེད་རོགས་གནང་། དེ་དོན་དག་མེད་པ་པེ་ཤ་ཤོར་ག་བྱེད་རེད། དཔེ་ས་གི་ར་སྙིང་རྗེ། ཡིད་ཆེས་ནི་ད་ང་དངོས་གནས་རེད་བསམ་ནས་ངས་ང་ལ་པེ་ཤ་བསྐུར་ག་བྱེད་ཀྱི་ར། དེ་པེ་ཤ་ཁོ་མི་གཞན་པར་འགྲོ་ཤེས་ཀྱི་ར། དེ་མ་བིན་རེད་འདུག་ད་ཁྱེད་རང་གཟབ་གཟབ་བྱེད་རོགས་བྱེད། ཚང་མ་ལོ་འདྲེ་ག་ཤིང་ག་ཅིག་པེ་ཤ་མ་བསྐུར་རོགས་བྱེད། གཞན་པ་ང་དེ་ཡུ་ཊུབ་མ་བཟོ་བསམ་ད་བསམ་བློ་མང་པོ་བཏང་ཡིན་ཡང་། དེ་རིང་ཁ་སང་དེ་འདྲའི་རྫུན་མ་དེ་འདྲ་མང་པོ་འདུག་ཨ། མི་མང་ཆེ་ལ་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་བསམ་ནས་ངས་ཀྱི་དེ་བཟོས་ཡིན་ཡུ་ཊུབ། གཟབ་གཟབ་གནང་རོགས་གནང་ཚང་མ་ལོ། འོ་དེ་པར་གཉིས་བཞག་འདུག་ངས་ཀྱི། འོ་དེ་འདྲའི་འདྲ་བོ་ང་ཚོ་རོགས་པ་དེ་ཚོ་ལ་འོ་དེ་འདྲའི་བཏང་བཞག་ཚང་མ་ལོ་ར། ཨ་ནི་སྐུ་མཁྱེན་གཞན་པ་སུ་ལ་ཡིན་ན་ཨེ་འདྲ་སླེབས་པ་འདྲ་བོ་བྱས་ན་ར་བ། ཨེ་འདྲ་འདྲ་བོ་ཡི་གེ་འདྲ་བོ་སླེབས་པ་བྱས་ན་ཨ་ནི་ཚང་མ་ལོ་ཕོ་ལོ་མ་བྱེད་རོགས་བྱེད། ཁྱེད་རང་ཚང་མ་ཨ་ནི་ལྕགས་པོ་བྱེད་རོགས་བྱེད། ཨ་ནི་དེ་ག་ར་རི་པོར་ཊི་བྲིས་རོགས་བྱེད། རི་པོར་ཊི་བྲིས་བཏང་ན་ཨ་ནི་ཁོ་བི་ལོག་ཆགས་འགྲོ་གི་འདུག་འོ་དེ་བྱེད་རོགས་བྱེད། ཨ་ནི་ལྕགས་པོ་གནང་རོགས་གནང་། ཐུགས་རྗེ་གནང་།